སྐད་ཆ་མང་པོ་ཞུས། དེ་གས་དེ་དྲི་བའི་ལམ་ནས་གསལ་པོ་ཆགས་ཐུབ་པའི་རེ་བ་ཡོད། དང་པོ་ང་གཅིག་ཞུ་ཆོག་པ་བྱེད་རོགས། རྒན་ཟླ་བ་ཚེ་རིང་ཞུ། རྒན་གྱིས་འདི་གསུངས་སོང་ང་། ད་མཐའ་མའི་མཐའ་དོན། མངོན་པ་གྲུབ། མངོན་པ་མདོ་སྡེ་པ་ཡན་ཆད་ཀྱི་ལུགས་ལ་གང་ཟག་རྟག་ཆད་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་འདི་འཛིན་པ་ཀུན་བཏགས་རེད། ད་ནེ་མ་བུ་བའི་ལུགས་ལ་གང་ཟག་རྟག་ཆད་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་འདི་འཛིན་པ་ལྷན་སྐྱེས་ཡོད་རེད། གཅིག་བྱེད་རོགས་རྒན། ད་གཉིས་པ་འདི་ཨ་ལི་དེ་ང་དྲི་བ་བཞིན་བཏང་རྒྱུ་ཡོད། ད་ངས་ད་ག་རྒན་གསལ་བཤད་བྱེད་དགོས། ད་རྒན་གྱིས་འདི་བྱེད་རེད། གཉིས་པ་འདི་ག་རེ་གསུངས་སོང་ལབ་ན། ད་རྒན་གྱིས་གང་ཟག་གི་བདག་འཛིན་ལྷན་སྐྱེས་ཡོད། མཐོང་ལམ་རྣམ་གྲོལ་ལམ་ཐོབ་པ་འདིའི་ཚེ་གང་ཟག་གི་བདག་འཛིན་ལྷན་སྐྱེས་སྤངས་འགྲོ་གི་རེད། འདི་རེད་བ་རྒན། ཡན་ལག་12ཀྱི་ནང་ཚུད་མ་རིག་པ་ཆ་ཚང་སྤངས་ཚར། སླར་ཡང་འཁོར་བར་སྐྱེ་བ་ལེན་པ་ཡོད་རེད་ཟེར་སུ་ད་ལྟ་བར་དུ་མགོ་རྙོག་ཐུབ་ཡོད་མེད་ཀྱི་སྐད་ཆ་རེད་བ་འདི། མ་རེད་མ་རེད་མ་རེད། ཨ་ལེ་འདི་རེད། ད་གཉིས་པ་འདི་ཡིན། ད་འདི་ངའི་དྲི་བ་གཉིས་པ་ཡིན། ད་འདི་ཞུ་ཨ། ད་ཞུ་ཨ། ད་རྒན་གྱིས་ད་ལྟ་ག་རེ་གསུངས་བཞག་ན། རྒན་གྱིས་དྲི་བ་ཨ་ལེ་འདི་ དེ་ཐུགས་ཁྱོད་གསན་རོགས་གནང་། ད་ཁྱེད་རང་ཚོ་ད་ལྟ་འདི་དྲི་བ་བཏང་ཡ་དང་ལན་འདི་ང་ཚོ་བགྲོ་གླེང་ནང་བཞིན་བྱས་བྱས་ནས་པ། ལགས་ལགས་ལགས། རྡོག་རྡོག་རྡོག་གསུངས་ན་ད་འདི་ང་ཚོ་ཆོས་རའི་ནང་འདི་མེད་པ་བྱས། ལགས་ལགས། ད་ངས་དྲི་བ་འདི་ཞུ་ཡ་འདི་ཡིན། རྒན་ལགས་ཡ་ཅི་ད་ང་འདི་རྒན་གྱི་རྩོམ་ཤོག་འདི་ངས་ཆ་ཚང་ད་ངས་སྙིང་པོ་ཅིག་ཀློག་ཡིན། ཡག་པོ་ཞེ་དྲག་འདུག་ད་ཡིན་ན་ཡང་ང་རང་གི་བློ་ལ་མ་བདེ་བ་མང་པོ་ཞིག་སླེབས་སོང་ར། ད་རྒན་གྱིས་དངོས་གནས་ཡག་པོ་ཞེ་དྲག་འདུག་ག་ཟེར་ན་རྒན་གྱིས་ཐུན་མོང་མ་ཡིན་པ་ཅིག་གསུང་གི་འདུག་ཨ། གཞན་དང་མི་འདྲ་བ་ཅིག་གསུངས་བཞག་གི་འདུག་ཨ། ངས་ཕྱོགས་གཅིག་ནས་ཡག་པོ་འདུག་ཡིན་ནའི་ད་ལྟ་རྒན་གྱི་དྲི་བ་དང་པོ་འདི་ཡིན། རྒན་གྱིས་ག་རེ་གསུངས་ལབ་ན། བྱེ་བྲག་སྨྲ་བའི་ལུགས་ལ་སྒྲ་སྤྱི་དང་དོན་སྤྱི་ཚང་མ་མཐའ་གཅིག་ཏུ་འདུས་མིན་འདུ་བྱེད་རེད། འདུ་བྱེད་རེད། འདི་གསུངས་པ་ཡིན་ནའང་། ཚོགས་ཁྲིད་ཀྱི་སྒོ་ལ་ཡང་ངེས་པར་འབྱུང་བ་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་དུས་སྒང་ལ། དགོས་སོགས་ཆོས་བཞི་བཤད་དུས་སྒང་ལ་དགོས་སོགས་ཆོས་བཞི་ལ་ཆོས་བརྒྱད་བཞག་ཡོད་བ། བརྗོད་བྱ་ལ་དངོས་ཀྱི་བརྗོད་བྱ་དང་ཞེན་པའི་བརྗོད་བྱ་གཉིས་ཡོད་རེད། ད་དངོས་ཀྱི་བརྗོད་བྱ་ག་རེ་བཞག་ཡོད་ལབ་ན། འདུལ་བའི་གཞུང་གི་དངོས་ཀྱི་བརྗོད་བྱའི་མཚན་ཉིད་ནི། སོ་ཐར་གྱི་སྡོམ་པ་ཞེས་བརྡར་བཏགས་པ་ལ་བརྟེན་ནས་རང་མཚན་གྱི་དོན་བྱེད་པའི་གཏོང་བའོ་ལབ་དུས་སྒང་ལ། སོ་ཐར་འདུལ་བ་མདོ་རྩ་བའི་དངོས་ཀྱི་བརྗོད་བྱ་དེ་སོ་ཐར་གྱི་སྡོམ་པའི་དོན་སྤྱི་འདི་རེད། འདི་རང་མཚན་གྱི་དོན་བྱེད་པའི་གཏོང་བ་རེད་ལབ་ཡོད་བ་གཅིག་རེད། གཉིས་པ་འདི་མཆིམས་མཛོད་ཀྱི་ནང་ལོགས་ལ་ཐོས་བྱུང་གི་ཤེས་རབ་དེ་རྣ་བའི་ཤེས་པ་དང་མཚུངས་ལྡན་བཞག་ན་འགྲིག་གི་མ་རེད། ག་རེ་བཞག་པ་ཡིན་ན་དེ། རྣ་ཤེས་ཡོད་རེད་བ་ལ། ཐོས་བྱུང་གི་ཤེས་རབ་དེ་རྣ་བའི་ཤེས་པ་དང་མཚུངས་ལྡན་དུ་བཞག་ན་འགྲིག་གི་མ་རེད། དེ་ལྟ་ན། སྒྲ་སྤྱི་ཡུལ་དུ། དེ་ལྟ་ན། ཐོས་བྱུང་ནི་མིང་གི་ཡུལ་ཅན་ཡིན་པས། སྒྲ་དོན་སྣང་བའི་རྟོག་པ་འཐད་པའི་ཕྱིར་རོ་ཟེར་ཏེ་མཆིམས་མཛོད་ནས་གཅིག་ཡོད་རེད། མཁྱེན་སོང་ཨ་རྒན། གསན་སོང་ཨ། འོ་དེ་གཅིག་བྱས་ལ་དེ་ཤོག་དེ་ཤོག་དེ་ཤོག་དེ་གཅིག་ད་ཆོས་ར་ནང་རྩོད་པ་རང་ཆགས་སོང་། སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། ད་ངས་མེད་གཅིག་བྱས། ད་གཉིས་པ་དེ་རྒན་གྱིས་འདི་གསུངས་འདུག་ཨ། ད་ལྟ། བྱེ་བྲག་སྨྲ་བའི་ལུགས་ལ་སྐྱབས་གསུམ་པོ་དེ་རྦད་འགལ་བ་ཁོ་ན་རེད། འདི་རེད་ད། འདི་གསུངས་འདུག་ཨ། གཉིས་པ་འདི་ལ་ཆོས་དཀོན་མཆོག་ཡིན་ན་འགོག་བདེན་ཡིན་པས་ཁྱབ་རེད་མ་གཏོགས་ལམ་བདེན་ཆོས་དཀོན་མཆོག་མ་རེད། འདི་རེད་བ། ད་འདི་ལ་རྣ་ཅོ། སངས་རྒྱས་དགེ་འདུན་བྱེད་པའི་ཆོས། མི་སློབ་པ་ནི་གཉིས་ཀ་དང་། མྱ་ངན་འདས་ལ་སྐྱབས་སུ་འགྲོ་ལབ་དུས་སྒང་ལ། སངས་རྒྱས་དཀོན་མཆོག་མཆོད་པའི་བྱེད་ཆོས་མི་སློབ་ལམ་རེད། མི་སློབ་ལམ་དེ་ཆོས་དཀོན་མཆོག་རེད། སངས་རྒྱས་དཀོན་མཆོག་ཡང་རེད། དགེ་འདུན་དཀོན་མཆོག་ཡང་རེད། གཅིག་བྱས། མཛོད་གནས་དྲུག་པའི་ནང་ལོགས་ལ། ད་ངས་རྒན་ལན་ཞུ་དགོས། རྒན་ངས་ལན་ཞུ་དགོས། མཁན་རིན་པོ་ཆེ། དྲི་བ་མ་རེད། དྲི་བ་ཆེ། མཁན་རིན་པོ་ཆེ་ཐུགས་རྗེ་ཆེ། ད་ཆོས་ར། ངས་ལན་ཞུ་དགོས། གཅིག་ཚིག་གཅིག་ཉ། མེད་ངས་ལན་ཞུ། ངས་ལན། ཚིག་གཅིག་སྐུ་མཁྱེན། ངས་ག་རེ་སྒྲུབ་དགོས་ལབ་ན། དཀོན་མཆོག་གསུམ་འགལ་བ་མ་ཡིན་པ་མི་སློབ་ལམ་དེ་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དང་སངས་རྒྱས་དཀོན་མཆོག་གཉིས་ཀ་རེད་ཤག་མཛོད་གནས་དྲུག་པའི་ཁྲིམས་དང་ཆོས་ལ་ཤེས་ནས་བདེན་པ་ཐོབ། ལམ་མངོན་རྟོགས་ནས་སངས་རྒྱས་དང་། དེ་ཡི་དགེ་འདུན་དག་ལ་ཡང་ལབ་དུས་སྒང་ལ། ལམ་བདེན་མངོན་སུམ་དུ་རྟོགས་ན། ཆོས་དཀོན་མཆོག་དང་། དགེ་འདུན་དཀོན་མཆོག་ཚང་མ་ལ་ཤེས་ནས་བདེན་པ་ཐོབ་ཀྱི་རེད་གསུངས་འདུག་ལམ་བདེན་ཆོས་དཀོན་མཆོག་གསུང་གི་འདུག་ད་ངས་ལན་དེ་མདོར་བསྡུས་བརྒྱུད་ནས་ཞུ་ཡ་ཡོད་རེད་བ། ད་ལྟ་རྒན་གོང་ས་མཆོག་གསུངས་པ་ནང་བཞིན་རེད་བ། རྒན་གོང་ས་མཆོག་གསུངས་པ་ནང་བཞིན། གང་ཟག་གི་བདག་འཛིན་དང་རྟག་འཛིན་ལ་ནི་ག་རེ་ཟེར་ཐོ་ཕོག་དགོས་ཀྱི་ཡོད་པ་དེ་100%རེད། དཔེར་ན་ཆ་བཞག་ན་དེ་མཛོད་ནང་གསུངས། མཁྱེན་བརྩེ་ནང་གསུངས་ཡོད་པ་མ་ཟད། ག་པར་གསུངས་ཡོད་རེད་ཟེར་ན་རྒྱ་མཆོག་དགེ་འདུན་ཆོས་ཀྱི་མཛད་ཐར་ལམ་གསལ་ནང་གསུངས་ཡོད་རེད། དཔེར་ན་དགྲ་བཅོམ་པའི་རྫས་བཀར་ན་ཕུང་པ་མི་འཆད་དེ། བདག་འཛིན་སྤོང་བའི་ཕྱིར་ཟེར་ན་འོ་ན་རྗེས་འཇུག་གི་རྫས་བཀར་ན་ཡང་ཕུང་པ་མི་འཆད་པར་ཐལ། རྗེས་འཇུག་གི་བདག་འཛིན་སྤོང་བའི་ཕྱིར་ཟེར་ནས་གསལ་པོ་གསུངས་ཡོད་རེད། དེའི་སྐད་ཆ་དེ་མཛོད་དུ་ཐོན་པའི་སྐད་ཆ་ཞིག་རེད། དེ་གཅིག་རེད། དེ་ཡིན་དུས་ཙང་ནས་མཐོང་ལམ་རྣམ་གྲོལ་ལ་ཐོབ་པ་དེའི་ཚེ་ནི་གང་ཟག་གི་བདག་འཛིན་སྤོང་བ་དང་ཐོག་མའི་མ་རིག་པ་སྤང་གི་ཡོད་པ་དེ་100%ཆགས་འདུག་ཡིན་ན་ཡང་ཁོ་འཁོར་བ་སྐྱེ་བ་གང་གིས་ལེན་གི་རེད་ཟེར་ན། སོ་སོ་སྐྱེ་བོའི་གནས་སྐབས་སུ་བསགས་པའི་གི་ལས་ག་ཚོད་དགོས་ཀྱི་ཡོད་རེད། དེ་སོགས་ཀྱི་ཡོང་གི་འཁོར་བ་སྐྱེ་བ་ལེན་གི་རེད། དེ་ཞུ་ཡ་གཅིག་བྱས། དེ་ཞུ་ཡ་གཅིག་བྱས། གསན་ཨ། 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 དེ་གཅིག་བྱས་རེད་བ། གཉིས་པ་དེ་ལ་ག་རེ་ཟེར་ན་ཚོགས་སྤྱི་ནང་ལ་ད་ག་རང་ཡོད་རེད། རྒན་གསུངས་པ་ད་ག་རང་རེད། ང་ཁས་ལེན་གི་ཡོད་ད། ཚོགས་སྤྱི་ནང་ལ་ད་ག་རང་ཡོད་རེད། སྒྲ་སྤྱི་དང་དོན་སྤྱི་དེ་གཉིས་མེད་རེད། རྟོག་བཏགས་རེད་ཟེར་ནས་དེ་གསུངས་ཡོད་རེད། ཡིན་ན་ཡང་། མཁྱེན་བརྩེ་ནང་ལ་གསུངས་པ་དེ་འབྲེལ་བ་ཅི་ཡང་མི་འདུག་རྒན་གསུངས་ཡ་དེ་ད་གིན་མི་ག་ཟེར་ན་ཉན་ཤེས་ལ་བཞག་གི་མ་རེད། ཉན་ཤེས་ལ་མི་བཞག་པའི་རྒྱུ་མཚན་ག་རེ་ཟེར་ན་ཐོས་བྱུང་གི་ཤེས་རབ་དེ་ཉན་ཤེས་ལ་བཞག་པ་ཡིན་ན་མིག་ཡིད་དུ་བྱེད་པའི་རྟོག་པ་ཡོད་པ་ཆགས། མིག་ཡིད་དུ་བྱེད་པའི་ག་རེ་ཟེར་དགོས་རེད། ཨ་ནི། མིག་ཡིད་དུ་བྱེད་པའི་མིག་ཤེས་ཡོད་པ་ཆགས་འགྲོ་ཟེར་ར། དེ་ཡིད་དུ་བྱེད་ཡ་ཡོད་མ་རེད། མིག་ཟེར་དེ་ག་འདྲ་བཞག་དགོས་རེད་ཟེར་ན་བསམ་བློ་བཏང་ནས། ཆགས་མ་རེད། ཆགས་མ་རེད། མིག་ཟེར་དེ་ག་འདྲ་བཞག་དགོས་རེད་ཟེར་ན། སྒྲ་སྤྱི་དང་དོན་སྤྱི་ཟེར་ཡ་དེ་སྤྱིར་བཏང་ལྡན་མིན་འདུ་བྱེད་ཡིན་པ་དེ་མཁྱེན་བརྩེ་ནང་གསུངས་ཡོད་རེད། ལྡན་མིན་འདུ་བྱེད་ཡིན་པ་དེ་མཁྱེན་བརྩེ་ནང་གསུངས་ཡོད་རེད་བ། དེ་གཅིག་རེད་བ། གཉིས་པ་དེ་ལ་མིག་ཡིད་དུ་བྱེད་དེ་ག་འདྲ་ཡིད་དུ་བྱེད་དགོས་རེད་ཟེར་ན་བསམ་བློ་བཏང་ནས་ཡིད་དུ་བྱེད་དགོས་རེད། བསམ་བློ་བཏང་ནས་ཡིད་དུ་བྱེད་དགོས་རེད། དེ་གཅིག་རེད་བ། 100%འགལ་གི་རེད་དེ། ལགས་སོ། དྲི་བ་གཉིས་པ། 100%འགལ་གི་ཡོད་པ་དེ། བྱེ་བྲག་སྨྲ་བའི་གི་འདོད་པ་བརྗོད་པའི་ཁ་ཐུག་གི་རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་ཕྲེང་ནང་ལ་ཡོད་རེད། ལོག་ལྟས་མ་གཏོགས་པའི་ག་ས་སངས་རྒྱས་མ་གཏོགས་པའི་མྱང་འདས་གསུང་ཡ་དང་། སངས་རྒྱས་དགེ་འདུན་གཤེགས་པའི་ཆོས་ཟེར་ཡ་གི་ཚིག་འགྲེལ་བྱས་ཡོད་རེད་བ། གནས་བཅུ་པ་ནང་ཚིག་འགྲེལ་དེ་ལ་མདོ་སྡེ་པ་དང་སློབ་དཔོན་རང་ལུགས་ཀྱི་མདོ་སྡེ་པ་དང་བྱེ་བྲག་སྨྲ་བའི་འགྲེལ་པ་གཅིག་དང་འགྲེལ་པ་གཉིས་ལོགས་ཀ་ཡོད་རེད། མདོ་སྡེ་པའི་འགྲེལ་པ་ག་རེ་བྱས་རེད་ཟེར་ན། སངས་རྒྱས་དགེ་འདུན་གཤེགས་པའི་ཆོས་ཟེར་ཡ་དེ་དེ་གང་ཟག་དེ་ལུང་དེ་གི་གང་ཟག་ཁོ་རང་སངས་རྒྱས་སྒྲུབ་དགོས་རེད། སངས་རྒྱས་བྱེད་དགོས་རེད་གསུངས་ཡོད་རེད། བྱེ་བྲག་སྨྲ་བའི་འགྲེལ་པ་ག་རེ་བྱས་རེད་ཟེར་ན། ཁོ་གང་ཟག་དེ་ལ་སངས་རྒྱས་ཞེས་པའི་ཐ་སྙད་བཏགས་པ་དེ་དེའི་རྒྱུད་ལ་ཡོད་པའི་ཟག་མེད་ཀྱི་ཕུང་པོ་ལྔ་ཡོད་པ་དེ་གི་རེད་གསུངས་རེད། ཞེས་པའི་ཆོས་ཟེར་ཡ་དེ་ཁོ་རང་ད་ག་རང་ངོ་བོ་དེ་སྒྲུབ་ཀྱི་མ་རེད་གསུངས་རེད། ད་བྱེ་བྲག་སྨྲ་བའི་འགྲེལ་པ་དེ་རེད་ད། རྒན་ཟླ་བ་ཚེ་རིང་ང་དྲི་བ་ཞུ་ཆོག་ཅེས། ད།